འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཨོ་ཁེ། རྣམ་པ་ཚོ་ད་ད་ལྟ་ངས་རང་ཚོ་ལ་གཅིག་སྟེར་འོང་ར། གཅིག་འགྱུར་འགྱུར་ད་ངའི་གདོང་པ་ནང་ལ་ཡ། ངས་ཀྱི་ད་ཅི་ཡོད་ར་ཞེ་རེད་ལ་ཆ། རང་ཚོ་གཅིག་ད་ད་ར་གཅིག་འགྱུར་འགྱུར། རང་ཚོ་ངས་སྟེར་འོང་ར། འདི་ཨེ་ཚོང་སོང་ཚོ་ད་ངས་ཛུམ་ཆེན་སྟེར་འོང་ར། ད་ནི་ངའི་མིག་ཅི་ད་མིག་འདི་ཨེ་འདི་ར་ཡོད་ནོར་མལ། ད་ང་དེ་ལ་ད་ཕ་ད་གོ་སོང་ཨེ་ཇས་ད་ནོར་མལ་རུ་ད་ད་ང་མཚམས་མཚམས་ཁ་ཅིག་སྡོད་དགོས། མ་དེ་ར་ཡ་མིག་ཡ་ད་ར་མིག་གདོང་པ་ཚང་མ་ཡ་མཐོང་ན་མ་མཐོང་ན་དེ་ག་ཡི་ཅེག་བྱེད་དེ། ངེད་ཀྱི་དེ་སའིད་འདི་མིག་ད་ད་ཡ། ད་འདི་མིག་ད་ད། དེ་རྡོག་རྡོག་རེད་དེ་ད་ད། འདི་དེ་ལ་ཡོད་མ་རེད་དེ་ད་ད་དེ་ཡོད་མ་རེད། དེ་ད་དེ་ཡོད་རེད། Oh my god. ཧ་མ་ས་དེ་ཉི་མ་གསུམ་སོང་མོ་ཉི་མ་གསུམ་འགྲོ་ཟེར་ན་རང་དེ། འདི་ག་འདི་ག་ས་འདི་ག་གཅིག་འདི་ག་གཉིས་ཡོད་དེ་ཧེ་མ་ལེས་དོ། ད་ཡང་ནོར་མ་ཟེར་ད་ཨེ་དེ་ཡང་རང་ཅག་ལེས། མིག་ཨེ་ཅི་ར་བཙུམ་ར་ཡང་རང་ཅག་ལེ། ཨེ་འདི་རུ་རེད་ག་ཡིས། ལོག་ཚོར་མཐོང་དེ་ཕ་ཧ་མ་ས་རང་སོ་ཡ། ད་ད་ག་ཨེ་འདི་སྟེགས་ར། དེ། དེ། Oh my god. Oh my god. དེ་འོ་ཅི་ནི་ང་ཡ་མཚམས་མཚམས་མིག་ཤེལ་མ་གོན་ན་ང་དེ་འོ་ཅི་མི་ཆུ་ལུ་འགྲོ་ར། ནི་མིག་ཤེལ་དེ་གོན་གོ་ཐུག་དེ་ར། མིག་ཤེལ་གལ་སྲིད་མིག་ཤེལ་དཔེ་གི་ཤེལ་ར་མི་ཚང་རེད་མིག་ཁ་ཅེས་མིག་ཁ་ཅེས་ལ་ཡ་འཇོ། ཨ་ནི་ང་མིག་ཤེལ་དེ་ཁ་སང་ངས་ལའོ་སི་བི་ཌིའོ་ལ་ཡིན་པ་མིག་ཤེལ་དེ་ཌོ་ལར་250་དེ་ནི་རྒྱ་གར་པེ་ཤ། ཁ་ཤས་ཀྱི་སྐུ་ཚོམ་དང་། རྒྱ་གར་པེ་ཤ། ཨིན་ཌི་ཡན་པེ་ཤ་ལ་ཡང་རྒྱ་གར་པེ་ཤ་ང་རང་ཚོ་ད་ནོར་མལ་སྒོར་མོ་250་དེ་ར་ཁ་ཤས་ཡང་དེང་སང་རྒན་པོ་ཞིག་འདུག་མི་འདུག་ཚོ། སྒོར་མོ་250་མིག་ཤེལ་རེད་ལས་ཤ་ཨ་ནི་ངས་ད་ག་ཟིག་རྩེད་མོ་རྩེ་མ་འགྲོ་ལ་ཨེ་འདི་འགྲོ་རེད། དེང་སང་མང་ཆེ་དུ་མིག་ཤེལ། 2000 3000 1000 2000་3000་འདྲ་གོང་དང་བར་ངེད་ཀྱི་ད་ནོར་མལ་ནི་མིག་ཤེལ་གོན་ཡ་དགའ་བོ་དུ་ཡོད་ད་ཡིན་ན་ཡང་མིག་ཤེལ་དེ་ངེད་ཀྱི་སྦག་སྦག་དང་དུ་མིག་སྦུ་དཀའ་ཡ་བྱེད་ཨ་ནི་ངའི་མིག་ལ་དཔེ་སེན་སི་ཊིབ་ཡོད་རེད། འོ་ཆེ་ནི་ངའི་མིག་ཤེལ་ཉོས་དེ་ད་འདི་དོན་དག་ནི་ད་དམིགས་བསལ་གྱི་ཡ་ད་མིག་དེ་ཏིས་སྤེ་གོ་སམ་མིག་དེ་ད། དང་དེ། འོ་དེ་དོན་དག་ཉོས་ད་རྐང་ཚ་ནི་མིག་དེ་དོན་དག་མིག་ཤེལ་ཉོས་ཡིན་པ། ད་ནོར་མལ་ཉོས་ད་དེ་ལ་མིག་ཤེལ་ད་དམིགས་བསལ་ཧང་སང་ཡག་པོ་ར་རག་མ་རེད། ཅིག་2000་གི་མིག་ཤེལ་ཡག་པོ་ཁྲ་ཡིན་རག་གི་འདུག་2000་འདྲ་བོ་ལ་ད་1800་ལ་མིག་ཤེལ་ཡག་ཁྲ་ཡག་རེད་རེད། ཨེ་ཊ་ལིསི་ཉོ་ན་བའི་ལོ་གཉིས་སུ་ད་ཡིན་པ་ར། ཁ་སང་ངས་ཉོ་གི་དེ་ད་སིམ་པལ་རེད། མིག་ད་སྦག་སྦག་དང་དུ་སིམ་པ་སྦུ་ག་ཡ་འདྲ་བོ་དང་ཡ་འདི་འདྲ་བོ་རེད། འདི་མཐོང་ས་ག་ཡི་ས་ཨེ་ཅོག་ཅོག་ཅོག་ངའི་མིག་འདི་དངོས་གནས་སུ་ད་ད་ངས་རང་སོ་འགྲམ་དེ་དོ། མིག་འདི་ག་སུམ་འདྲ་བོ་སྐྱེ་ར་ཨེ་འདི་འདྲ་ཆ་གཉིས་ཡོད་ར། འདི་ཡ་བྱེའུ་ཕོར་དུ་དུ་རེད་མི་འདུག་ད་མ་སི་ཁ་ཡིན་ནོ། Oh my god. ལའིབ་ནས་ཐེངས་མ་དང་པོ་ཆགས་སྐད་འདི་ཡ། किसी का नज़र लगे भाई ལས་ཅོ། ཨོ་ཁེ་འདི་འགྲོ་རེད་ད། ད་ང་ད་ལྟ་སྤུ་གུ་ལ་གཟུགས་པོ་བཀྲུ་བྱེད་དགོས་ཡོད། ཨ་ནི་གཟུགས་པོ་བཀྲུ་ས་འོན་འགྲོ་ཡ་ཡིན་ར། ན་ཡ་སློབ་གྲྭ་རྒྱག་འགྲོ་ཡ་ཡིན། ཨ་ནི་ཡི་སྟེང་རེད་ཆོག་གའིས། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་སློབ་གྲྭ་འགྲོ་རེད། སློབ་གྲྭ་ལ་ཡ་སྤུ་གུ་རྒྱག་འགྲོ་རེད། ན་ཡ་རྒྱག་སོ། ད་ངའི་གྲོགས་པོ་ཚོང་ཁང་དུ་ཡོད་རེད་དེ། དེ་ཁོ་རང་ཚོང་ཁང་། ད་ཁོ་དེ་ཉོ་ཆ་རུ་རྒྱ་དེ་ད་ཚོང་ཁང་ལ་ཅ་ལག་བཞག་རེད་བ། ད་ཁོ་རང་རེད་དེ། ཀ་ཏ་རེད་ཀ་ཏ། ཀ་ཏ། ཡོད་ད་ཡོད་ད་ཚང་མ་ཡོད་ར། ཟ་ཡ་བཏུང་ཡ་ཆ་ཡ། ཀ་ཏ་མི་མིན། ཚང་མ་ཡོད་ར་ཡ། གྲོང་མི་དགོས་ན་གྲོང་མི། ངར་པོ་དགོས་ན་ངར་མི། ཁྱོད་ཀྱི། སྐྱོར་མོ། ཀ་ཏ་ཁྱོད་ཀྱི་ཡུ་ཊུབ་མིང་ག་རེ། ཡུ་ཊུབ་ཆེ་ནལ་མིང་། ཡུ་ཊུབ། ཀ་ཏ་Tibetan Native Voice། ཀ་ཏ་ཕ་སྐད་ལེ་ཚན་ལ་ཕེབས་པར་དགའ་བསུ་ཞུ། ཁོ་རང་གི་ཆེ་ནལ་ངས་དེ་ཟུར་དུ་བཞག་ཆོག་རོགས། ཀ་ཏ་ཕ་སྐད། ཀ་ཏ་ཕ་སྐད། ཁོ་རང་ཡུ་ཊུབ་ཡོད་རེད། སབ་སི་ཀ་རའིབ་ཞུ་རོགས་བྱེད་དེ་བཞག་ཆོག་རོགས། ལྟད་མོ་ཡོད་རེད། ངའི་ཡུ་ཊུབ་ནང་ལྟད་མོ་ཆེན་པོ་ཡོད་རེད་ད། རེད། དངོས་གནས་ཡོད་རེད། ཨ་ནེ། དེ་གི་ཕོ་གསར་མོ་གསར་ཚང་མ་ཡོད། ཡ་ཡ་ཡ། ཨ་འདི་ཁོ་རང་གི་ཝའིཕ་རེད། ཨ་འདི་ད་ཁོ་ཅ་ལག་ལོ་ཌིང་། པུཤ་པ་རེད་ལེ། ཨ་ཁོ་གི་ཚོང་ཁང་དེ་ཡོད་དེ། ད་དེ་ལོ་ལོ་ཅན་དེ་དེ་ས་ཡོད་གི་རིམ་འགྲོ་ཚེ། ཨ་འདི་ལ་ཁ་ལག་འགྲོ་ར་ཡི་རེད། ཁ་ལག་དང་ར་མེན། ལེ་མོན་དེ་ལེ་མོན་ཊི་དང་ཚང་མ་ཡོད་རེད་ལེ། ཨ་འདི་ཁོ་ཆོ་ལིང་ངོ་པ་ད། དེ་མོ་ཊ་མ་བཏང་མོ་ཊ་མ་བཏང་མོ་ཊ་དེ་བཀག་བཞག་འདུག་ད་ལྟ་དེ་སིག་དེ་ང་རང་ཚོ་དེ་ཕོ་གསར་ལས་ཕོ་གསར་བསྟན་ཀུན། དེ་ལ་ཅི་རེད། ཡི་གེ་ཡག་པོ་སྦྱང་ལོ། གཞུག་མ་གཞུག་མ་སེ་ཀེན་ཌི་ཡར་ཐུག་གོ། སེ་ཀེན་ཌི་ཡར་ཡོད་མ་རེད། ཟླ་གཉིས། ཟླ་བ་གཉིས་གོང་ས་རེད། ནེག་སི་ནེག་སི་ཟླ་བ་ཡོད་མ་རེད། གདོང་པ་དེ་ད། དེ་སྙིང་རྗེ་མོ་རེད་ཡ། ཁོང་ཚོ་གཉིས་བ་ཅི་པན་ནས་གྲོགས་པོ་རེད་ཡ། བ་ཅི་པན་ནས་གཅིག་པ་རེད། དེ་ཁོ་རང་གི་ཚོང་ཁང་དེ་དོ། ཀ་ཏ་པ་ཡི་ཚོང་ཁང་དེ་བ་དེ་རེད། དེ་ལ་ང་ཚོ་ད་ཏིས་ཏིས་དགོང་དག་དེ་དེ་ལ་ཏིས་ཚིག་སུམ་རོ་སི་དེ་འདིར། ཁྱོད་ཧོན་ལེ་ཀེ་ཀུན། ཧོན་ལེ། ཕའིམ་དོ། ནང་མ། All right. གང་རེད། གང་རེད། སང་ཉིན་ཡོང་། སང་ཉིན་ཁྱོད་སྦེལ་ཇམ་རེད་མ་རེད། ཨོ་ཤེད་མ་ལན་ཏག་ཏག་ཡར་ཤེད། ཁ་ནས་ལ་ས་སྟ་སྦེལ་ཇམ་ལ། སྐར་གཅིག་ག་ཌི་ལེ་ཆེ་གི་མ་ཆེ། ཕྱི་རྒྱལ་རེད་ཕྱི་རྒྱལ། འོ་ལེ་ཌི་ལེ་ཆེ་གི་མ་ཆེ་ག་ད་ལྟ་ལའི་མོ་འདི་ཁ་ཆེ་ག་ཤ་ཤ་ག་ཤ་ཤ་ག་ཨ་ནི་ཁོ་རང་བི་ཌིའོ་ལི་རེད་འོ་འདི་ལྟ་རུ་ཆེ་ར་ད། ད་སང་ཉིན་ང་ཚོ་གཉིས་ལ་སི་རེད། ང་རང་ཚོ་ད་རོགས་པ་ཚང་མ་ཐུག་ན། Finally, he's lived legend, lived. ནོ་ཡ། ཨ་ནི་ཡག་པོ་སྦྱང་། ད་ལྟ་བློ་ཏིས་ཁྲམ་འདི་འདྲ་ཡ་མོ་ཅི། འདི་ལ། འདི་སུ་ར་འདི་གོ་ཅི་རེད། ལུ་དེ་ན། རེད་ལུ་དེ་ན་ཟེར་ཉམ་མ་ཉམ་ལུ་དེ་ན་ཟེར། ཨོ་སང་ག་ཟེར། ཨོ་ཁེ་དེ། ཨོ་ཁེ་ད་ང་ཚོ་ད་དེ་རིང་ནོ་ཡང་ག་ཚོད་དེ་ཕྱིན་པ། ནོ་ཡང་དེ་ཟིག་ཚན་པ་བདེ་པོ་མི་འདུག་བསམ་པ། ཨ་ནི་དགོངས་ཞུ་ཞུས། ཨེབ་ལི་ཀེ་ཤན་བྲིས་པ། ཨ་ནི་ཉི་མ་གཉིས་ཀྱི་རྗེས། གཟའ་ཟླ་བ་མིག་དམར་མིག་དམར་ལ་དགོང་དག་སྐྱེལ་ཡ་བྱས་པ། འོ་དེ་གི་རྗེས་ངས་དགོངས་ཞུ་བྲིས་ཡོད་རེད་དགོངས་ཞུ། ལས། ཨ་ནི་དེ་ཉི་མ་གཉིས་ཀྱི་རྗེས་རེད། སོ། ད་ལྟ་མ་བཏང་བ་རི་ཛན་འདིར་ད་ཡང་། ཉི་མ་གཅིག་གཉིས་ལ་དམིགས་བསལ་གྱི་ཁྱད་པར་ཙམ་འགྲོ་མ་རག་ཡིན་ན་ཡང་། སྤུ་གུ་གཞན་པ་ལ་བྱམས་པ་རོགས་དགོས་ཟེར་བློ་རོགས་དགོས་ཟེར་ན་ཡག་པོ་མི་འདུག་སོ་སོ་སྤུ་གུ་ན་དེ་རོགས་གི་མཉམ་དུ་མི་གཞན་པ་སྤུ་གུ་ཁྱིམ་ཚང་ལ་སྤུ་གུ་མང་པོ་ར། འོ་ཤི། ཨ་ནི་ནོ་ཡང་དགོངས་པ་ཞུས་ར་ཉི་མ་གཉིས་ཟེར་ཚོ། གཟའ་མིག་དམར་དགོང་དག་གལ་ཆེ། དངོས་གནས་ན་དེ་གི་རི་པོར་བྱས་ར། འདི་རེད་རེད། དེ་ནོ་ཡང་། ཨོ་ཁེ། ད་འདི་རེད་རེད་ད། ད་ལྟ་ནོ་ཡང་ཕར་འགྲོ་ཁྱིམ་ཚང་ལ་ཨ་མ་ལགས་རྩར་འགྲོ་ཟེར་རོ། དེ་ཕྱི་ལོགས་སྒུག་སྡོད་ཡ། མོ་རང་ཡང་གྲོགས་མོ་རོགས་ཐུག་ཨ་མ་ལགས་རྩར་འདི་སི་ཊེམ་འགྲོ་ཟེར་རོ་བྱེད་དགོས་ཡོད་རེད། འདི་རྗེས་ལ་ང་ཚོ་ཤར་རྒྱག་ཕར་འགྲོ་ནང་ལ་འགྲོ། ཨ་ནི་མོ་དེ་དེ་སྨན་དེ་ཁ་སང་ང་ཚོ་ཉི་མ་གཉིས་གསུམ་ཁ་སང་སྨན་དེ་སྟེར་ད་ཡོད་ནས་ཡག་པོ་དྲག་མ་སོང་ད་ཡ། དྲག་དྲག་ཏུ་སློབ་གྲྭ་ཟེར་ཡིན་པ་རེད་མ་དྲག་ནི་ངས་དགོངས་པ་ཞུས་དེ་པ་ཏོ། དངོས་གནས་ན་སྤུ་གུ་དུས་ཚོད་ཏག་ཏག་ཏག་སློབ་གྲྭ་བཏང་ཐུབ་ནས་ཧང་སང་ཡག་པོ་མཐོང་འདུག་ཡ། བཊ་ན་དུས་ཙམ་པ་ཡང་གཅིག་གཅིག་ཕར་འགོ་འགྲོ་བྱས་ན་ཡང་དེ་ཉེན་ཁ་ཆེན་པོ་མཐོང་ཉེན་ཁ་ཆེན་པོ་རོ་ར་ཡ། སོ་སོ་སྤུ་གུ་ན་མི་གཞན་པ་གཞན་པ་གཞན་པ་མང་མང་མང་འགྲོ་ར། That's why ངེད་ཀྱིས་དེ་བྱས་ཡོད་རེད། ཨ་ནི་དགོངས་པ་ཞུས་ཡོད་རེད་ཡ། འདི་རེད། གལ་སྲིད་ཉི་མ་གཉིས་ཙམ་ད་ཏིས་ཅིག་ད་ཁ་ལོ་ད་ཏིས་ཅིག་ད་ཁ་ལོ་འདི་རོ། ཧང་སང་ཡ་གི་པོ་པར་ཅིག་མ་ཁྲ་བ་ནི་ཏིས་ཅིག་ད་བདེ་བོ་རོ་ཡོད་ན་དེ་བྱས་ས་ད་སློབ་གྲྭ་རང་ཚོ་ཤ་ཚ། འདི་རུ་རེད་ད། སྲིད་བྱུས་སློབ་གྲྭ་ད་འདི་རེད། ཁྱིམ་ཚང་ད། ནའི་སློབ་གྲྭ་འདིར། ད་བུ་ཕ་མ་ཚོ་སླེབས་བར་དེ། ད་ཕ་མ་རྣམ་པ་ཚོ། ད། ཛུམ་བྱེད་པ་ར། ཛུམ་བྱེད་བྱེད་པ་ལས། འདི་ནོ་ཡ་ལས། ནོ་ཡ་ད་འགྲོ་ལ་ཉི་ཟ་ལས། ནོ་ཡ་གུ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 ། མོ་ར་ལིད། ཨོ་ཁེ། ད་ང་ཚོ་ད་སྲིད་བྱུས་སློབ་གྲྭ་ནས་མར་ཐོན་ཚར་ཟིན་རོ། ཨ་ནི་སྲིད་བྱུས་སློབ་གྲྭ་ནས་ལྟད་མོ་ལྟ་མཁན་ཡིན་ན་ཡང་ཨེགས་སྲིད་བྱུས་སློབ་གྲྭ་ཡང་དེ་ལ་སློབ་གྲྭ་སྤུ་གུ་མང་པོ་ར་ཉི་མ་ཉི་མ་ད་འཛིན་གྲྭ་10་པ་ཐོན་རྒྱུ་བདུན་པ་ཐོན་རྒྱུ་བརྒྱད་པ་ཐོན་རྒྱུ་སོ་སོ་གི་མེ་མོ་རི་ཅིག་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་རེ། ཨ་ནི་དེ་ངའི་གྲོགས་པོ་ཡོད་ན་མེད་ན་དེ་ཀ་ཏ་པ་ཡིན། དང་པོ་ངའི་ལ་ས་བི་ཌི་ཡོ་ནང་ལ་ལབ་ཡོད་རེད། མོ་ར་ཁོ་ཅི་མོ་ར་གཡར་ཡོད་རེད། ཨ་ནི་ཁོ་རང་སྤུ་གུ་མཉམ་དུ་ཡོད་རེད། ཨ་ནི་ང་ཚོ་མཉམ་དུ་འགྲོ་ཤར་ད། ཨ་ནི་ཁོ་རང་གི་ཆེ་ནལ་ཆང་གི་ཆང་གི་འགྲོ་ཤར་ཡིན། ཨོ། ཨ་ནི་མཉམ་དུ་ཁོ་རང་གི་ཆེ་ནལ་ཡོད་རེད། ཨ་ནི་ཁོ་རང་གི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བི་ཌི་ཡོ་ཧང་སང་གི་བྲོ་བ་རེད་ད། ཨེན་ཊར་ཊེན་རེད། ཨེན་ཊར་ཊེན་མེན་ཊ། ཨོ་ཁ་ལོ་རེད་ད། སྐད་ཆ་དེ་མེན་དེ་འདིར་ད་ཕ་སྐད། ཕ་སྐད་ལེ་ཚན། ཕ་སྐད་ག་ལེ་རེད། ཕ་སྐད་ལེ་ཚན། ད་དྲི་བ་དྲིས་ལན་འདྲ་བོ་ར་ད་ཁྱོད། ཨིན་ཊར་བིའུ་འདྲ་བོ་རེད་ད། ཨིན་ཊར་བིའུ། མི་མང་རྣམ་པ་ཚོ་ཡང་མི་མང་མཉམ་དུ་མི་མང་ཚང་མ་མཉམ་དུ་ཨིན་ཊར་བིའུ་འདྲ་བོ་ལེན་གི་རེད་ཡ། ཆེན་པོ་ཆུང་ཆུང་ཁྱད་པར་ཡོད་མ་རེད། ཚང་མ་ཡོད། ཚང་མ་ཡོད་ད། ལོ་ཆུང་ཆུང་ཆེན་པོ་ཆེན་པོ་བཅས་མི་དགོས་ཡ། སྐད་ཆ་དྲི་བ། འདི་ཞེ་ནག་ཚོ་ཡོད་མ་རེད་ད། ནག་པོ་ནག་པོ་ཡིན་ད་ཡོད་མ་རེད་ད། བཊ་ད་ཤིང་སྡོང་། ང་ཚོ་གི་ཡི་ད་རྒྱ་གར་མ་ཟེར་ནས་འདི་ལ་ག་ལེ་རེད་བ། ཤིང་སྡོང་ག་ལེ་རེད། ཤིང་སྡོང་ལ་འདི་ལ་ཡོད་རོ་ཡ། པེར་ལ་ཡོད་རོ། པེར་ལ་ཡོད་རོ། ཨ་ནི་ད་ཁོ་གི་དྲི་བ་ནི་བསྐུར་གི་རེད། བོད་སྐད་ག་ལེ་ལ་རེད། བོད་སྐད་ནི་ག་ལེ་ལ་ན་ང་ཚོ་ཤིང་སྡོང་ལ་ཡོད་རོ། འདི་ལ་འདི་མ་ཡིན་པ་ཟེར་ད་འདི་བོད་སྐད་ག་ལེ་རེད། འོ་དེ་རོ་དྲི་བ་འདི་རོ་ཡོད་རེད། ད་བོད་སྐད་ག་ལེ་རེད། ཊི་ཝི་ལ་བོད་སྐད་ག་ལེ་རེད་ལ་ཅོ། ཨ་ནི་གཞན་པ། རི་མོཊ་ལ་ག་ལེ་རེད་ལ་ཅོ། འོ་འདི་རོ་ད་དྲི་བ་རེད། འདུག་འདུག་ང་ཚོ་སྟོང་པ་འདུག་ང་ཚོ་སྟོང་པ་ཡོད་མང་པོ་འདུག་ཕར་འགྲོ་ས་འདུག་འདུག་འདུག་ང་ཚོ་ཤོག་ཁ་ལེ་བོ་ཚོ་ཡོད་མང་པོ་འདུག་ཤོག་ཤོག་རྒྱག་ས། ད་དྲི་བ་འདི་འདྲ་རེད་ར། ཨ་ནི་ཁོ་རང་གི་ཆ་ནས་དེ་བྱ་ཟེར་ར། སབ་སི་ཀ་རའིབ་མུ་མཐུད་ནས་ཚོགས་ཆུང་གནང་རོགས་གནང་། མི་ཧང་སང་ཡག་པོ་རེད་ད། མི་བེད་འདིར་རེད། སིམ་པལ། ཉམ། སིམ་པལ། ཁ་རི་སྐབས་དུ། ཨ་ནི་མི་ཧང་སང་ཡག་པོ་རེད། ད་ངའི་གྲོགས་པོ་ཚང་མ་འདི་འདྲ་རེད། དཔེ་ཡག་པོ་གྲོགས་པོ་ཚང་མ། སོ་སོ་ཡག་པོ་ར་གྲོགས་པོ་ཡག་པོ་རེད་ལ། སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ང་དེ་རམ་མཚམས་ཟེར་ར། ཨ་ནི་གཞུག་མ་བརྙན་ཐུང་མཇལ་ཡོང་། སང་ཉིན། སང་ཉིན་ད་སང་ཉིན། ད་བརྙན་ཐུང་ལིར་ལྟར། བ་རི་བར་ལ་ཡ་ཅོ། Continue daily vlog། ཀྱི་མ་ཀྱི་མ་ཆེ་སི་གི་ད་ཡིན་ན་ང་རང་ཚོ་ཆུ་ནས་ད་ལས་ཀ་མང་པོ་ཡོད་ན་ཡང་ལས་ཀ་བི་ཛ་ཡོད་ར། ལས་ཀ་ད་མེད་ཏིས་ཡིན་ན་ཡང་ངས་མི་འགྲོ་ད་བཟོས་དུས། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཆ་ཚང་95་vlog། ཨ་ནི་ཁྲི་ལེ་95་vlog། ཀ་ད་མོ་མེན་ཊ། འདི་ལ་ལག་མ་ཆུ་སོ་ལག་མ་ཅང་སོ་དོན་ད། No. ཏག། No. Dental རེད་དེ། Beer Billing Dental Clinic།